नमस्ते, टेस देले, यहाँहरूलाई सम्पुट लिपि अनलाइनमा स्वागत छ। आज हामी कुन्दु साङ्पो मलमको पाठ पढ्न गइरहेको छु। अब आजको पाठतर्फ लागौँ है त। ཨོ། སྣང་སྲིད་འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལམ་ནི་འབྲས་བུ་ནི། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་མཇུག་ཏུ། འཁོར་འདས་གཉིས་ཀའི་དམིགས་མེད་དུ། འདི་ནི་རིག་ན་སངས་རྒྱས། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། བརྗོད་མེད་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཉིད་ཀྱང་། རྒྱུ་རྐྱེན་མེད་པར་གཞི་དོན། འདི་ནི་གཞི་ལས་རང་བྱུང་རིག། ཕྱི་ནང་སྒྲོ་སྐུར་སྐྱོན་མ་དག། དྲི་མེད་མུན་པའི་དྲི་མ་གོས། དེ་ཕྱིར་རང་སྣང་སྐྱོན་མ་གོས། རང་རིག་སོ་ལ་གནས་པ། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད། སྣང་སེམས་གཉིས་སུ་མེད་པ་ལ། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། རྟོག་པའི་གཟུགས་དང་སྡུག་བསྔལ་མེད། རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་མིན་པ། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐའ་རྒྱས། སངས་རྒྱས་42བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར། ཁྲག་འཐུང་60བྱུང་། དེ་ཕྱིར་གཞི་རིག་འཁྲུལ་མ། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པ་ངོ་ཤེས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་བྱེ་བ་ཕྲག་བརྒྱ་བསམ་པས་བསྐྱེད། གང་ལ་གང་འདུལ་སྣ་ཚོགས། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་འབྲེལ་མེད་མཐོང་མེད། དེ་ཀ་མ་རིག་འཁྲུལ་པའི་རྒྱུ། དེ་ལ་ཡིད་ཀྱིས་བརྒྱལ་བ། དངངས་སྐྲག་ཤེས་པ་ཟ་ཟིར་རྒྱུ། དེ་ལས་བདག་གཞན་དགྲར་འཛིན། བག་ཆགས་རིམ་གྱིས་བརྟགས་པ་ལས། འཁོར་བ་ལུགས་སུ་འཇུག་པ། དེ་ལས་ཉོན་མོངས་དུག་ལྔ་སྐྱེ། དུག་ལྔའི་ལས་ལ་རྒྱུན་ཆད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲི་མེད་མ་རིག་ཡིན་པས། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཤེས། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་མེད་ཡེངས་པ། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ། ལྷན་སྐྱེས་ཀུན་བརྟགས་མ་རིག་ནི། སེམས་ཅན་ཀུན་གྱི་འཁྲུལ་གཞི། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད། དྲི་མེད་འཐིབས་པའི་མུན་པ་སངས། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ། ཞེན་པ་ཕྲ་མོ་སྐྱེས་པ་ལས། བག་ཆགས་སྟུག་པོ་རིམ་གྱིས། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དང་བྱམས་པའི། ཡིད་འོང་ཆགས་པས་འདོད་པས་གདུང་། དེ་དག་འཇིག་རྟེན་འཁྲུལ་པ། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པས། བརྐམ་ཆགས་གདུང་བས་ཡི་དྭགས་སུ། སྐྱེ་གནས་བཀྲེས་སྐོམ་ཡ་རེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན། འདོད་པའི་གདུང་བ་ཕྱིར་མ་སྤངས། འདོད་ཆགས་ཞེན་པ་ཚུར་མ། ཞེན་པ་རང་སོར་གློད་པ་ཡིས། རིག་པ་རང་སོ་ཟིན་གྱུར། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ། འཇིགས་སྐྲག་ཤེས་པ་ཕྲ་མོ་རྒྱུ། དང་བའི་བག་ཆགས་བརྟས་པ། དགྲར་འཛིན་བརྡེག་གསོད་ཧྲག་པ་སྐྱེ། ཞེ་སྡང་འབྲས་བུ་སྨིན་པས། དམྱལ་བའི་བཙོ་བསྲེག་སྡུག་རེ་ངལ། སངས་རྒྱས་ལྔ་ཡི་སྨོན་ལམ། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པས། སྤང་བླང་མི་བྱ་རང་སོར་གློད། རིག་པ་རང་སོ་ཟིན་གྱུར། གསལ་བའི་ཡེ་ཤེས་ཐོབ་པར་ཤོག། རང་སེམས་མཁྱེན་པར་གྱུར་པ། གཞན་ལ་འགྲན་སེམས་མེད་པའི་བློ། ང་རྒྱལ་དྲག་པོ་སེམས་ཀྱིས། བདག་གཞན་འཐབ་རྩོད་སྡུག་བསྔལ་འབྱུང་། ལས་དེ་འབྲས་བུ་སྨིན་པས། འཕོ་ལྟུང་མྱོང་བས་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ། ཁེངས་སེམས་སྐྱེས་པའི་སེམས་ཅན་རྣམས། དེ་ཚེ་ཤེས་པ་རང་སོར། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས། གཉིས་འཛིན་དད་པའི་བག་ཆགས་ཀྱིས། བདག་བསྟོད་ཞེ་སྨོད་གཟུང་ངོ་། འཐབ་རྩོད་འགྲན་སེམས་བརྟས་པ་ལས། སོ་གཅོད་ལྷ་མིའི་གནས་སུ། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ལྔ་ཡི་སྨོན་ལམ། འགྲན་སེམས་འཐབ་རྩོད་སྐྱེས་པ་རྣམས། དགྲར་འཛིན་མི་བྱ་རང་སོར། ཤེས་པ་རང་སོ་ཟིན་གྱུར་ནས། ཕྲིན་ལས་ཐོགས་མེད་ཡེ་ཤེས། དྲན་མེད་བཏང་སྙོམས་ཡེངས་པ་ལས། འཐིབས་དང་རྨུགས་དང་བརྗེད་པ། བརྒྱལ་དང་ལེ་ལོ་གཏི་མུག་པས། འབྲས་བུ་སྐྱབས་མེད་བྱོལ་སོང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ། བདེན་པ་གསལ་བའི་མདངས་ཤར་བའི། རྟོག་མེད་ཡེ་ཤེས་ཐོབ་པར། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ལྔ་དང་། དྲན་མེད་འཁྲུལ་པའི་གཞི་རུ་སོང་། ད་ལྟ་དོན་མེད་ལས་ལ། ལས་འཁྲུལ་རྨི་ལམ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ། འགྲོ་དྲུག་འཁྲུལ་པས་འདུལ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་སངས་རྒྱས། ཨ་ཧོ། ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་གསལ། སྨོན་ལམ་སྟོབས་ཆེན་འདི་བཏབ་པས། འདི་ཐོས་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ནས་མངོན་འཚང་རྒྱ། ཉི་ཟླ་ས་ཡིས་ཟིན་པ། དགྲ་དང་ས་གཡོས་བྱུང་བའམ། ཉི་མ་ལྡོག་གྱུར་ལོ་ཕུད། རང་ཉིད་ཀུན་ཏུ་བཟང་པོར་སྐྱེ། ཀུན་གྱིས་ཐོས་པར་འདི་བརྗོད། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། རྣལ་འབྱོར་ང་ཡི་སྨོན་ལམ། སྡུག་བསྔལ་རིམ་གྲོས་སྒྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་ཤོག། धन्यवाद। आजको लागि यति नै। तब का दिन शुभ रहोस्।